ཧ་ལོ། ལྷན་རྒྱས་སྐུ་ཁམས་བཟང་། ང་ལྡི་ལི་ནས་ཌོག་ཊར་བསྟན་འཛིན་སྙན་གྲགས་ཞུ་གི་ཡོད། ཨ་ནི་དེ་རིང་ངས་ད་ལྟ་ཏོག་དབྱིབས་གཉན་རིམས་19གི་ཨ་ནི་ནད་རླབས་གཉིས་པ། ཏོག་དབྱིབས་ཨོ་མི་ཀྲོན་བྱེད་མཁན་ཅིག་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་མང་པོ་ཅིག་དར་སྤེལ་ཆེན་པོ་ཅིག་འགྲོ་བསྡད་ཤག་ཚང་མས་མཁྱེན་རྟོགས་ཡོད་ཀྱི་རེད། གསར་འགྱུར་བརྒྱུད་ལམ་ཁག་དང་ག་ས་ག་ནས་གཟིགས་ཡོད་ཀྱི་རེད། འདི་དང་འབྲེལ་བ་ཡོད་པའི་གི་གནས་ཚུལ་དང་གནད་དོན་ཨ་ནི་མཁྱེན་རྟོགས་དགོས་ཡ་དང་གཟབ་གཟབ་བྱེད་དགོས་ཡ་གི་གནད་དོན་མང་པོ་ཅིག་ཚང་མས་གསན་ཡོད་ཀྱི་རེད་དེ། ཨ་ནི་ངེད་ཀྱིས་འདི་ཚང་མ་ཕར་ཚུར་ཞིབ་འཇུག་ཅིག་བྱས། ཕྱོགས་སྒྲིག་ཅིག་བྱས་བྱས། ང་རང་ཚོ་བོད་སྐད་ཐོག་ལ་ཨ་ནི་གོ་བདེ་བོ་ཅིག་དང་། ཨ་ནི་ཚང་མས་ཀྱི་ལག་བསྟར་བྱེད་བདེ་བོ་ཅིག་དེ་འདྲའི་གི་དམིགས་ཡུལ་ཅིག་འཁྱེར་བྱས། ངས་དེ་རིང་འདུག་སེ་བྱས་ཚང་མ་ལ་ཡ་ཞུ་ཡས་ཅིག་ཡིན། ཨ་ནི་གནད་དོན་རིམ་པ་ཁ་ཤས་ཐོག་ལ་ཡ་ཞུ་གི་ཡིན། འདི་ཚང་མས་ལྷོད་ལྷོད་ཅིག་གསན་རོགས་གནང་། འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ལྟ་ཨོ་མི་ཀྲོན་ཏོག་དབྱིབས་འདི་ད་ད་ལྟ་ཏོག་དབྱིབས་ཀྱི་གཉན་རིམས་སྔོན་མ་2020དང་21ལ་བྱུང་བའི་གི་དེའི་ནང་བཞིན་གྱི་ཨ་ནི་ཛ་དྲག་པོ་ཅིག་མི་འདུག་བྱས་བྱས་ད་ལྟ་ཚང་མས་ཀྱི་འདུག་བཤད་བསྡད་ཀྱི་ཡོད་རེད། ཛ་དྲག་པོ་མི་འདུག་ཞུ་དུས་ག་ལ་ག་རེ་ཞུ་དགོས་རེད་ཟེར་ལབ་ན། ཁོ་གི་ཨ་ནི་གློ་བ་ལ་གཉན་ཚད་ཕོག་བྱས་ཨ་ནི་དབུགས་བཏང་མ་ཐུབ་པ་དང་། དེ་འདྲའི་གི་ད་རྐྱེན་ཅིག་ཡོད་རེད་བ། སྨན་ཁང་ནང་ལོགས་ལ་འཚོ་རླུང་མི་ཤུགས་ཆེན་མང་པོ་ཅིག་ལ་བཏང་དགོས་པ་དང་། ཨ་ནི་ཝེན་ཊི་ལེ་ཊར་མེ་ཤིན་བ་ལ་དབུགས་བཏང་ཡ་དེ་འདྲའི་གྲས་དེ། འོ་དེ་གྲས་དེ་ད་ཏོག་ཙམ་ཉུང་བ་འདུག་འདུག་བྱས་བྱས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་མི་གྲངས་ཀ་མང་ཉུང་ཨ་ནི་ན་ཚ་ཕོག་མཁན་ཅིག་ཡོད་རེད་བ། ད་ནད་འབུ་ཡར་འཛུལ་དེ་རྦད་ཁོ་ར་མང་བ་འདུག་འདི་ཞུ་དུས་ག་རེ་ལབ་དགོས་རེད་ལབ་ན། ན་ཚ་འདི་ནད་འབུ་འདི་འགོས་སླ་བོ་ཞེ་པོ་ཅིག་འདུག་འགོས་ལྡབ་བཞི་གི་ལྷག་སླ་བ་ཅིག་སྔ་མོ་ལས། དེ་བྱེད་དུས་ག་ལ་ད་ཚང་མས་ཀྱི་གཟབ་གཟབ་སིག་སིག་བྱས་ཏེ་སྔ་མོ་ལས་ལྷག་ཙམ་ཅིག་མ་བྱས་ན་འགོས་ཡ་ཡིན་པ་དེ་ཉག་གཅིག་རེད་ཤག་འོ་འདུག་བྱས་བྱས་ལབ་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ང་ཚོ་ད་ག་རེ་ལོ་རྒན་པ་དང་ཨ་ནི་ན་ཚ་གཅོང་ནད་ཀྱི་ན་ཚ་རིགས་ད་ཁྲག་ཤེད་ལ་གཙོས་པའི་གི་ཤུ་གར་ན་ཚ་གཙོས་པའི་གི་ཨ་ནི་སྙིང་མཁལ་མ་མཆིན་པ་གློ་བ་དེ་འདྲའི་གི་ན་ཚ་རྙིང་པ་ཡོད་བསྡད་མཁན། དེ་མེད་ན་ཨ་ནི་ཡང་ཐ་མག་འཐུང་མཁན་དང་འཕེན་ཤུགས་ཆེན་པོ་གཏོང་མཁན་དང་། དེ་ནས་ཡང་གཉེན་ལ་ད་ཁོག་པ་ལ་སྤུ་གུ་ཡོད་མཁན་གྱི་བུད་མེད་ཡོད་རེད་བ། ད་པྲེག་ནེནཊ། འོ་འདི་གྲས་འདི་གས་འདི་ལ་ན་ཚ་འདི་ཡང་སྡུག་ཅག་ཆགས་ཡ་གི་ཉེན་ཁ་ཆེ་ཅིག་ཡོད་པ་ཅིག་ད་འདི་ད་ལྟ་ཡི་བརྩི་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨོ་ད་དེ་ནས་ཨོ་མི་ཀྲོན་ལབ་མཁན་འདི་ད་སྔ་མོའི་གི་ནད་རླབས་དང་ཨ་ནི་ཁྱད་པར་འདྲ་ཅིག་ཏོག་ཙམ་ཅིག་མ་འདྲ་ཅིག་ཡོད་རེད། ཡིན་ཡང་ད་ཚང་མ་ཆམ་པའི་གི་ད་ཆམ་པ་སྡུག་ཅག་ལབ་དགོས་རེད། ཆམ་པ་སྡུག་ཅག་གི་ན་ཚ་ཅིག་རེད་དེ། ཁོ་ད་ན་སྟངས་ན་ལུགས་དང་ཁོའི་གི་ད་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ད་འགོས་སྟངས་དང་འདི་གས་འདི་ཐོག་ལ་ཏོག་ཙམ་མ་འདྲ་ཡི་འདུག་ཨ་ནི་ད་ལྟ་ངས་གོང་དུ་ཞུས་ཡིན། ད་ཁོ་འགོས་སླ་ལོས་འདི་ད་ལྡབ་བཞི་གི་འགོས་སླ་བ་འདུག་འདི་ལབ་དུས་ད་དཔེ་མཚོན་ཙམ་ཞུས་ན་ག་རེ་ལབ་དགོས་ལབ་ན། ད་དཔེ་ཆ་བཞག་ན་མི་གཉིས་འདུག་བྱས་བྱས་ཇ་འཐུང་བྱས་བསྡད་པ་ཡིན་ཡང་སྐད་ཆ་བཤད་བྱས་བསྡད་པ་ཡིན་ན། ད་མི་གཅིག་གི་ན་ཚ་འདི་ཡོད་པ་ཡིན་ན། ཨ་ནི་ཁོ་ཕར་ཕྱོགས་དེ་ལ་ཡ་སྐར་མ་5་ནང་ཁུལ་ལ་ཡ། ཨ་ནི་ཁ་རས་མེད་པ་བརྒྱབ་མེད་ན་སྐར་མ་5་ནང་ཁུལ་ལ་ཡ་ལམ་སང་ཁྱབ་ཚར་ཤག་འོ་འདི་ཅིག་བཤད་དགོས་རེད། ཨ་ནི་འདི་མིན་ག་རེ་བཤད་དགོས་ལབ་ན། ད་ནང་མི་གཅིག་ནང་ལ་མི་གཅིག་ན་ཡོད་ན། མི་གཞན་པ་ཚང་མ་ན་ཡ་ཡིན་པ་100%ཁྱབ་པ། འོ་འདུག་སེ་ཅིག་བཤད་དགོས་རེད། ཨ་ནི་དེ་ནས་ག་རེ་གཞན་པ་ཅིག་ཁྱད་པར་མ་འདྲ་ཅིག་སྔ་མོ་ལས་ག་ཏེ་ག་རེ་ཡོད་ལབ་ན། ད་ལྟའི་ཨོ་མི་ཀྲོན་འདི་མི་ཕལ་ཆེར་ལ་ཡ། ཕལ་ཆེར་བརྒྱ་ཆ་ཚོད་དཔག་དེ་90%ཞིག་ཤེས་ཀྱི་ཡོད་རེད། 90%ལ་ཡ་ནད་རྟགས་མི་འདུག་ནད་རྟགས་མི་འདུག་ལབ་དུས་ག་ལ་ད་ཚ་བ་མི་འདུག་མིད་པ་ཚབ་ཤ་དང་ད་དེ་འདྲས་ཀྱི་ཆམ་པའི་ནད་རྟགས་ཅིག་ཡོད་རེད་བ། འོ་དེ་མི་འདུག་ཡིན་ནའི་མིད་པ་དང་སྣ་ཁུག་དེ་ལ་ཡ་ཨ་ནི་ནད་འབུ་དེ་འདུག་ད་འདི་ཞུ་དུས་ག་རེ་ལབ་དགོས་ལབ་ན། ད་མི་དར་མ་གཞོན་པ་ཞིག་ཡིན་ན་ཁོ་ནད་རྟགས་མི་འདུག་བསམ་ནས་ཅིག་གི་འབུ་ཡི་ནད་འབུ་འཁྱེར་ཡོད་ནས། ནད་རྟགས་མེད་པའི་ཐོག་ནས་ད་ནང་ལ་འགྲོ་གི་རེད། མི་འདྲ་མ་འདྲ་མང་པོ་ཐུག་གི་རེད། ནང་ལ་མི་ལོ་རྒན་པ་དང་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ན་ཚ་རྙིང་པ་འདྲ་མ་འདྲ་མང་པོ་ཡོང་མཁན་དེ་འདྲ་མི་དང་འབྲེལ་བ་ཡོང་གི་རེད། ཨ་ནི་ཕྱི་ལོགས་ལ་ཡོང་གི་རེད། འབྲེལ་བ་ཡོང་གི་རེད་བ། ད་འདི་བྱེད་དུས་ན་ཚ་ཕར་ཁྱབ་ཚར་རེད། ཁོ་རང་ན་གི་ཡོད་མ་ན་གི་མེད་དུས་ག་ལ་ད་སོ་སོ་སོ་ན་གི་མེད་ཤག་བརྩི་གི་ཡོད་རེད་བ། འདི་བྱེད་དུས་ག་ལ་ད་འདུག་བྱས་བྱས་ཁྱབ་གདལ་ཆེན་པོ་འགྲོ་ཡ་གཅིག་རྒྱུ་མཚན་གཅིག་འོ་འདི་རེད་ཤག་དེ་ནས་ཁྱད་ ཁྱད་ཆོས་ལབ་དགོས་རེད། ད་དེ་མ་འདྲ་འདྲ་ཅིག་ཅིག་གི་ན་སྟངས་ན་ལུགས་དེའི་ཐོག་ནས་ད་ལྟའི་དེ་ད་ཨོ་མི་ཀྲོན་དེ་མི་གྲང་ངན་ཕལ་ཆེར་ད་90%ལ་ནད་རྟགས་མི་འདུག་ལབ་རོ། ད་10%ལ་ནད་རྟགས་ཡོད་རོ། ད་དེའི་10%དེ་མི་ཕལ་ཆེར་ཅིག་ད་དེའི་ནང་ལོགས་ཉི་མ་ལྔ་ནང་ལོགས་ལ་ཨ་ནི་ཚ་བ་ཐག་ཆོད་བྱས་དྲག་འགྲོ་གི་འདུག་དེ་རེད་ཤག་ད་གློ་དང་འདི་འདྲ་ཏོག་ཙམ་བསྡད་ཀྱི་ཡོད་ས་རེད། ཡིན་ནའི་ཚ་བ་དེ་ད་ཚ་བའི་ཐོག་ནས་ཉི་མ་ལྔ་ནང་ལོགས་ལ་ཡ་ཨ་ནི་ཚ་བ་དེ་བརླག་ཕྱིན་བྱས་ཨ་ནི་གཟུགས་པོ་ཏོག་ཙམ་བདེ་རུ་འགྲོ་ཡ་ད་དེ་འདྲའི་གི་གནས་སྟངས་ཅིག་འདུག་དེ་ནས་ད་ནད་རྟགས་ནད་ལུགས་ཐོག་ནས་ཏོག་ཙམ་ཏོག་ཙམ་མ་འདྲ་དེ་འདྲ་འདུག་དེ་ངས་ད་ལྟ་རྗེས་ལ་ཞུ་ཡས་བྱས། འདི་ནས་ད་དེ་གལ་ཆེན་པོ་གཅིག་ཡོང་གཅིག་དེ་རེད་ཤག་ད་སྔ་མོ་ཡིན་ན་དྲི་མ་དང་བྲོ་བ་བརླག་མཁན་དེ་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ད་རིང་འདི་ཨོ་མི་ཀྲོན་འདི་ལ་དྲི་མ་དང་བྲོ་བ་རྩ་བ་རང་ནས་བརླག་གི་མི་འདུག་དེ་ལབ་དུས་ད་སྔོན་གྱི་ནད་རླབས་གཉིས་པའི་གི་བག་ཆགས་ཀྱིས་ད་འགའ་ཤས་ཀྱིས་དྲི་མ་དང་བྲོ་བ་བརླག་མི་འདུག་ང་ཨ་ནི་ཆམ་པ་དཀྱུས་མ་རེད་ཤག་ཨ་ནི་ང་ཀོ་བིད་རེད་ཨོ་མི་ཀྲོན་རེད་མི་འདུག་དེ་འདྲའི་བསམ་མཁན་དེ་འདྲའི་མང་པོ་ཅིག་ཡོད་ས་རེད། དེ་བྱེད་དུས་ད་འདི་ལ་ཡང་ནན་ཏན་བྱས་ནས་ཞུ་ཡས་ཡིན། ད་ལྟའི་འདི་ཨོ་མི་ཀྲོན་འདི་ལ་དྲི་མ་དང་བྲོ་བ་རྩ་བ་རང་བརླག་མི་འདུག་ལགས་སོ། འོ་ད་དེ་ནས་ངེད་ཀྱིས་ད་ཞུ་ཡས་འདི་ནད་རྟགས་ཅིག་ཡོད་རེད་བ། ང་གཟུགས་པོ་ལ་ཡང་མ་བདེ་ག་རེ་ཡོད་མེད་དེ་འདྲས་ཀྱི་ནད་རྟགས་ཀྱི་ཐོག་ལ་ཞུ་ཡས་ཡིན། ད་གོང་དུ་འགོ་ནས་ཞུ་ཡས་ཅིག་ལ་90%ཙམ་ལ་ནད་རྟགས་མི་འདུག་ཞེས་བྱས་ཞུས་པ་ཡིན། ནད་རྟགས་ཡོད་མཁན་དེ་ཚོ་ལ་ཡ་ཨ་ནི་མང་ཤོས་ད་ཕལ་ཆེར་ལ་ཡ་ནད་རྟགས་དང་པོ་འགོ་བཙུགས་དུས་ཐོན་ཡས་འདི་མིད་པ་མ་བདེ་ཅིག་མིད་པ་དཔེ་ཚབ་ཤ་དང་ཅིག་མ་བདེ་ཞེ་པོ་ཅིག་ཡོད་མཁན་ཅིག་དེ་འདྲས་ཀྱི་ཅིག་འདུག་ད་ཁ་ཤས་ལ་ནི་ཡབ་སི་ཡབ་སི་ནི་མིད་པ་མཐུག་པོ་འདྲ་བོ་ཅིག་ཚོར་གྱི་ཡོད་ས་རེད། མང་པོ་ཅིག་ལ་ནི་མིད་པ་ཚབ་ཤ་འདྲ་བོ་ཅིག་ཁྱད་མཚར་ཞིག་རྒྱག་གི་ཡོད་ས་རེད། དེ་བྱས་ནི་སྣ་ཁུག་དང་དེ་ཚོ་ཡར་སྦོག་སང་བྱས་བྱས་སྣ་ཁུག་འགག་དེ་ངས་སོ་ཡང་གང་ན་དབུགས་བཏང་དུས་སྣ་ཁུག་མ་འགག་རྒྱུ་འདྲ་བོ་སྣ་ཁུག་ནང་ལོགས་ཅིག་མ་བདེ་ཅིག་ཨ་ནི་སྣ་ཆུ་དང་དེ་འདྲའི་ཡང་ཁ་ཤས་ཁ་ཤས་ལ་འདུག་དེ་ནས་ཨ་ནི་ཚ་བ་འདི་ནི་ད་ཡོངས་གྲགས་རོ། ཚ་བ་ད་འདི་ལ་ཚ་བ་ཉུང་ཉུང་འབར་མཁན་དང་མང་པོ་འབར་མཁན་དང་ཚ་བ་མཐོན་པོ་འབར་མཁན་དང་ད་འདི་སྣ་ཚོགས་རེད་ཤག་མང་པོ་ཅིག་ལ་ནི་ཚ་བ་འབར་བའི་སྐབས་དེ་ལ་ཡང་གཟུགས་པོ་ལ་གྲང་ཤུར་ཤུར་སྐྱེས་བྱས། འོ་དེ་འདྲའི་གི་ད་ཅིག་གྲང་ཤུར་ཤུགས་ཆེན་པོ་དེ་འདྲའི་གི་རང་བཞིན་ཞིག་འདུག་དེ་ནས་ད་མགོ་ན་བ་དང་། ཨ་ནི་གཟུགས་པོ་ཐང་ཞེ་པོ་ཆད་པ་དང་དེ་གས་ད་ཡིན་པ་བྱས། གཞན་པ་ཅིག་དེ་ད་དེ་ག་རེ་ཟ། རྒྱབ་གཞུང་ཟུག་རྒྱག་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། མ་གཟུགས་པོ་གི་ཤ་རུས་དེ་ཚོ་ཟུག་རྒྱག་ཡ་ཅིག་ཡོད་རེད་བ། ད་དམིགས་བསལ་གྱི་ངར་གདོང་ལབ་དགོས་རེད། ཉབ་རིལ་དེ་མ་དེ་ནི་མ་ཟུག་རྒྱག་ཡ་དེ་ཚོ་དེ་ཡང་འབོད་པ་རེད་ཤག་དེ་ནས་གློ་དེ་ཡང་མང་པོ་ཅིག་ལ་འདུག་གློ་རྒྱབ་བྱེད་དུས་ག་ལ་ལུད་པ་ཏེས་ཏེས་ཁོང་ངེ་ཅིག་གློ་ཅིག་གློ་དང་པོ་རྒྱབ་དུས་འགོ་བཙུགས་དུས་ཁོ་རང་ནས་ལུད་པ་ཏེས་ཏེས་ཁོ་དེ་ངེ་དེ་འདྲའི་གློ་ཅིག་འོ་དེ་འདྲའི་ཨ་ནི་འབོད་པ་རེད་ཤག་དེ་མིན་ཞེ་མེར་ལང་བ་དང་གྲོད་ཁོག་མ་བདེ་བྱས་གྲོད་ཁོག་སྦོས་པ་དང་འོ་དེ་འདྲའི་གི་ནད་རྟགས་ཡང་མང་པོ་ཅིག་ལ་འདུག་ན་ཚ་རྩད་གཅོད་ཐུབ་པའི་ཅིག་ཡོད་རེད་བ། ད་ཌའི་ནོ་སིས་ན་ཚ་དེ་ད་ཊེསི་ཊི་བྱས་ཅིག་འོ་དེ་ཐོག་ལ་ཞུས་ན། ཨ་ནི་ངས་དང་པོ་ད་ནད་རྟགས་ཡོད་མཁན་གྲས་ཡིན་ན་ནི་ནད་རྟགས་ད་ལྟ་གོང་དུ་ཞུ་བ་དེ་གའི་དེ་གང་རུང་ཡོད་པ་བྱས། དེ་ནས་ཊེསི་ཊི་དེ་ལ་ད་ནམ་རྒྱུན་ནང་བཞིན་རེད། RT-PCR ལབ་ཡ་དེ་དང་ཨ་ནི་རེ་པིཌ་ཊེསི་ཊི་ལབ་ཡ་དེ་གཉིས་གང་རུང་བྱས་ན་འགྲིག་གི་ཡོད་རེད། ཨ་ནི་དང་པོ་རེ་པིཌ་ཊེསི་ཊི་བྱེད་ས་ཡོད་ན་ནི་དང་པོ་རེ་པིཌ་བྱེད་ན་ཡང་སྟབས་བདེ་བོ་རེད་བ། ལམ་སང་ཅིག་རི་པོར་ཊི་ཐོན་འགྲོ་གི་རེད། ཨ་ནི་དེ་གཉིས་གང་རུང་ཅིག་བྱས་རྗེས་པོ་ཟི་ཊིབ་ཡིན་ན་ནི་ཡིན་པ་བྱས། ད་གལ་སྲིད་རེ་པིཌ་དེ་ནེ་གེ་ཊིབ་འདྲ་བོ་ཅིག་ཐོན་ན་ཡང་RT-PCR བྱས་ནས་པོ་ཟི་ཊིབ་རེད་དེ་མི་འདུག་ལྟ་ཡ་ཡོད་རེད། འོ་འདུག་བྱས་རྗེས་ཨ་ནི་རྩད་གཅོད་ད་100%ཀོན་ཕོམ་འདྲ་བོ་ཅིག་ལབ་དགོས་རེད་བ། འདུག་བྱས་རྗེས་བྱས་ཡོད་རེད། ད་ཡིན་ན་ཡང་ཊེསི་ཊི་བྱེད་ས་ཀྱི་མཐུན་རྐྱེན་མ་འཛོམས་པ་དང་ཡང་དུས་ཚོད་ཀྱིས་མ་འགྲིག་པ་དང་ཡང་རྒྱུ་མཚན་གཞན་པ་ག་རེ་ལ་བརྟེན་ནས་ཊེསི་ཊི་བྱེད་མ་ཐུབ་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་ཡིན་ནའི་ག་ལབ་དགོས་རེད། ད་ཀོ་བིད་ཡིན་མིན་གྱི་ཐེ་ཚོམ་ཅིག་སྒང་ལ་གནས་ཡོད་ན་འདི་གའི་འདི་ལ་ཞུ་ཡས་ལ། ད་ད་ལྟའི་བདུན་ཕྲག་དེ་རིང་ནས་བརྩིས་པའི་གི་ད་དེ་རིང་ནས་བརྩིས་པའི་ཞུ་དུས་ག་ལ་ད་ལྡི་ལི་ལ་ནད་རླབས་སླེབས་ཚར་རེད་བ། ད་སྤྱི་ཟླ་དང་པོའི་གི་ཏ་རིག་1-2ནས་བརྩིས་པ་རེད་བ། ད་དེ་ནས་ཕྱིན་ནས་བྱས་ད་ཟླ་བ་གཉིས་ཙམ་གསུམ་ཙམ་རིང་ག་ལ་ཡ་ཆམ་པའི་གི་ནད་རྟགས་ཐོན་པ་ཡིན་ན་ད་ཀོ་བིད་ཡིན་པ་ཁྱབ་བྱས་བྱས་བརྩི་གི་ཡོད་རེད། ད་འདི་དེ་འདྲའི་ཐོག་ལ་ཡ་མཁས་དབང་དང་ཚང་མས་ཀྱི་འདུག་བྱས་བྱས་སྐད་ཆ་ཉན་བསྡད་དུས་ག་ལ་ཡ་ཨ་ནི་ག་ས་ ཀོ་བིད་ཡིན་པ་དབང་དུ་བཏང་དགོས་རེད། གལ་སྲིད་ཊེསི་བྱེད་ཐུབ་ན་ཡག་ཤོས་རེད། ཊེསི་བྱེད་མ་ཐུབ་པ་ཡིན་ནའི་ཀོ་བིད་ཡིན་པ་དབང་དུ་བཏང་བྱས་ཨ་ནི་འཛེམ་ཟོན་བྱེད་དགོས་ཡ་དང་ཨ་ནི་ཅིག་དེ་གའི་ཆ་ཚང་ཅིག་སྨན་བཅོས་བསྟེན་དགོས་ཡ་དེ་ཆ་ཚང་ཅིག་འདུག་སེ་བསྟེན་དགོས་འདུག་འོ་འདུག་སེ་རེད་ཤག་དེ་ནས་ད་ཁྲག་བརྟག་དཔྱད་དེ་སུ་ལ་བྱེད་དགོས་རེད་བྱེད་དགོས་མ་རེད་ཞུ་ཡ་དང་དེ་གའི་ཐོག་ལ་ཞུས་ན། ཨ་ནི་ད་མི་དེ་ན་ཚ་ཕོག་བསྡད་མཁན་ཚང་མ་ལ་ཡ་ཁྲག་བརྟག་དཔྱད་བྱེད་དགོས་མི་འདུག་ཨ་ནི་དམིགས་བསལ་གྱི་ད་ག་ལ་ད་གིན་གོང་དུ་ཞུས་པ་ནང་བཞིན་ལོ་རྒན་པ་ཡིན་པ་དང་ཡང་པྲེག་ནེན་དང་དེ་འདྲ་ཡིན་པ་ཨ་ནི་ན་ཚ་རིགས་མང་པོ་ཅིག་ཞུས་ཡིན་པ་དེ་གའི་འོ་དེ་གའི་ན་ཚ་ད་མགོ་ནས་ཅིག་ཞུས་ན་དེ་ཁྲག་ཤེད། གཅིན་སྙི་ན་ཚ། ཨ་ནི་སྙིང་གི་ན་ཚ་རྙིང་པ། མཁལ་མ། གློ་བ། མཆིན་པ། དེ་འདྲའི་གི་ད་ན་ཚ་རྙིང་པ་ཡོད་པ། ཨ་ནི་གྲིབ་སྐྱོན་སི་ཊོག་གི་ན་ཚ་རྙིང་པ་ཡོད་པ་དང་དེ་གའི་དེ་ད་ཡོད་པ་ཡིན་ན་ཨ་ནི་ཁྲག་བརྟག་དཔྱད་བྱེད་བྱས་ཨོ་ལྟ་ཡ་ཅིག་ཡོད་རེད། ཁྲག་བརྟག་དཔྱད་འདི་ལ་ཡ་ཀོ་བིད་རེད་འདུག་རེད་མི་འདུག་ད་ཡོད་མ་རེད་དེ། ཁོ་ཡང་ལྗིད་ཆེ་ལོས་འདུག་ག་འདྲས་འདུག་དེ་གཅིག་ལྟ་ཡ་ཅིག་རེད། ཨ་ནི་དེ་གའི་དེ་གལ་ཆེན་པོ་རེད་ཤག་ཨ་ནི། གློག་པར་དང་CT་སི་ཀེན་འདི་གའི་དེ་དང་པོ་ཉི་མ་ལྔ་ནས་བདུན་བར་ལ་ཡང་རྒྱག་དགོས་མི་འདུག་རྩ་བ་རང་ནས། འདི་ཡང་རྒྱག་དགོས་ཡོད་མེད་དང་གཅིག་ཡོད་རེད་བ། འདི་གི་ཌོག་ཊར་གི་བལྟས་བྱས་ཐག་ཆོད་ན་ཡག་ག་འདུག་བ། འདི་བྱེད་དུས་ཡིན་ཨ་ནི་ག་རེ་འགའ་ཤས་གློ་རྒྱབ་བྱེད་དུས་སོ་སོ་སོ་ཞེད་སྣང་གི་ད་ཅིག་གི་ནི་མོ་ནི་ཡ་གློ་བའི་གཉན་ཚད་དང་ཕོག་ནས་ད་ཨོག་སི་ཇན་དགོས་དགོས་དེ་འདྲ་བསམ་དོགས་པ་དང་ཞེད་སྣང་གི་ཡང་གློག་པར་དེ་འདྲ་འགའ་ཤས་སོ་སོ་སོ་འགྲོ་བཞག་གི་འདུག་བ། CT་སི་ཀེན་དེ་འདྲ་རྩ་བ་རང་ནས་དགོས་མི་འདུག་ད་ཌོག་ཊར་ཅིག་ལ་སྟོན་བྱས་ཨ་ནི་ཁོ་རང་གིས་འདི་དགོས་འདུག་མི་འདུག་གི་ཐག་གཅོད་འདི་བྱེད་ཐུབ་འདུག་བ། འོ་འདུག་སེ་རེད་ཤག་ཨ་ནི། ད་དེ་ནས་མི་གཅིག་ད་ཀོ་བིད་ཀྱི་ནད་རྟགས་ཐོན་པ་ཡིན་ན། ཡང་ན་ཊེསི་བྱས་བྱས་པོ་ཟི་ཊིབ་ཡིན་པ་ཡིན་ན་ད་ག་རེ་བྱེད་དགོས་རེད། འདི་བྱེད་དུས་ད་དང་པོ་འདི་ཧོམ་ཨའི་སོ་ལེ་ཤན་རེད། སོ་སོའི་ནང་ལ་གལ་སྲིད་མཐུན་རྐྱེན་འཛོམས་ཀྱི་ཡོད་ན་ནང་ལ་ད་མཐུན་རྐྱེན་འཛོམས་ཟེར་དུས་ག་ལ་སོ་སོ་ནང་ལོགས་ཀ་བསྡད་ས་ཡོད་པ་ཅིག་དང་ཨ་ནི་ཁྲུས་ཁང་གསང་སྤྱོད་ལོགས་ཀ་ཡིན་པ་ཅིག་དང་། ཨ་ནི་དེ་ག་རེ་ཟ་ཁ་ལག་དང་དེ་འདྲའི་མི་གི་བཟོས་ནས་རྐྱེན་ངན་ཡོད་པ་དང་དེ་འདྲའི་གི་མཐུན་རྐྱེན་ཅིག་དགོས་ཀྱི་ཡོད་རེད། ཨ་ནི་ནང་ལ་རླུང་འགྲོ་ཡག་པོ་ཡོད་པ་དང་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འདི་མེད་ན་ནི་ད་ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ཡ་དམིགས་བསལ་གྱི་དེ་འདྲའི་ཟུར་བཀག་བྱེད་ས་དེ་འདྲ་བཟོས་ཡོད་ན་འོ་དེ་གས་ལ་ཡ་དམིགས་བསལ་གྱི་ཅིག་འགྲོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འཛེམ་ཟོན་མ་བཟོད་མ་བྱས་པ་བྱས་བྱས། འཕྲལ་སེལ་ཉི་མ་ཁ་ཤས་ཅིག་ཏོག་ཙམ་དཀའ་ལས་ཡོད་ཀྱི་རེད་དེ། ཡིན་ནའི་སོ་སོ་ལ་ན་ཚ་ཐོན་པ་ཡིན་ན་ད་ནང་མི་གཞན་པ་དེ་ཚོ་ལ་ཁྱབ་འགྲོ་གི་རེད། དེ་གི་ཨ་ནི་འཛེམ་ཟོན་དང་དོགས་ཟོན་བྱས་བྱས་ཨ་ནི་སོ་སོ་སོ་ད་ག་རེ་ཨའི་སོ་ལེ་ཊི་ལབ་རོ། ཟུར་བཀག་བྱས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ལ། ད་ཟུར་བཀག་བསྡད་པའི་སྐབས་ལ་ཨ་ནི་ད་ན་ཚ་ཕོག་ཡོད་པའི་སྐབས་ལ་ཨ་ནི་ད་ག་རེ་བྱེད་དགོས་ལབ་ན། དེའི་སྐབས་ལ་ཨ་ནི་ཚ་བ་བརྟག་དཔྱད་བྱེད་ཡ་དང་ད་སེ་ཅུ་རེ་ཤན་ཨོག་སི་ཇན་ལྟ་ཡ་བྱེད་རོགས། གཟུགས་པོ་ལ་ཅིག་བརྒྱུད་བྱས་ཨོག་སི་ཇན་SpO2་ལ་ལྟ་ཡ་དེ་འོ་དེ་ད་བྱེད་དགོས་འདུག་དེ་བྱས་ཨ་ནི་ད་དུང་བྱུང་ན་ད་དུང་6-minute walk test ལབ་ཡ་ད་དེ་འདྲ་ཡོད་རེད། ད་དེ་གས་དེ་བྱེད་ཡ་གལ་ཆེན་པོ་རེད་ཤག་ད་དུང་དེ་འདྲ་ཞུ་ཡས་ཅིག་ལ་འོང་ཁ་ཤས་ཀྱིས་SpO2་ལབ་ཡ་དེ་མོ་བཱིལ་ཕོན་གྱི་ཨེབ་སི་བརྒྱུད་ནས་ལྟ་ཡ་ཅིག་འདུག་ད་འདི་རྩ་བ་རང་ནས་བརྟན་པོ་ཡོད་མ་རེད། དེ་བརྒྱ་ཆ་100་པུ་རུ་ཝན་རེད། མོ་བཱིལ་ཨེབ་སི་ཐོག་ནས་SpO2་རྩ་བ་རང་ནས་མ་གཟིགས་རོགས་བྱེད། ཁོ་འདི་ལྟ་ཡ་ལ་ཡ་མི་ཤིན་འདྲ་བོ་ཆུང་ཆུང་ཅིག་ཡོད་རེད་བ། ད་དེ་གས་དེ་གི་ཐོག་ནས་ལྟ་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་ད་ཁ་ལག་ཟས་བཅད་ཟས་རོ་བཅུད་ལྡན་པ་ད་དེ་ངས་ཌི་ཊེལ་ཞུ་མ་དགོས་བྱས། ཚལ་དང་ཤིང་ཏོག་དང་རློན་རིགས་མང་ཙམ་དགོས་ཡ་དེ་གས་དེ་རེད། དེ་ནས་རླངས་དུགས་བྱེད་ཡ་དང་མིད་པ་བཤལ་བཤལ་བཏང་ཡ། ཆུ་དྲོད་འཇམ་ལ་ཚ་བླུགས་ནས་བཤལ་བཤལ་བཏང་ན་འགྲིག་གི་འདུག་དེ་ནས་དེ་མིན་ན་སྨན་ཆུ་ཅིག་ཡོད་རེད་བ། བི་ཊ་ཌིན་ལབ་ཡ་ཅིག་འོ་འདི་གི་བཏང་ནས་ཉི་མ་གཅིག་ལ་ཚར་བཞི་དེ་འདྲ་ཞིག་བཏང་དགོས་འདུག་ད་ཚ་བ་ཡོད་ན་ཚ་བའི་སྨན་བཏང་ཡ་རེད། མགོ་ན་རུ་ཟུག་ད་དེ་འདྲ་ཡོད་ན་དེ་གི་ཚ་བ་སྨན་དང་དེ་མ་ཕན་ན་ཡང་སྨན་གཞན་པ་ཐོད་པ་བཏང་ཡ་ཡོད་རེད། ཨ་ནི་གློ་རྒྱག་གི་ཡོད་ན་གློ་སྨན་ཡོད་རེད། ད་གལ་སྲིད་གློ་དེ་གློ་སྨན་གྱིས་མ་ཕན་པ་དང་དེ་འདྲ་བྱས་བྱས་ཤུགས་ཆེན་པོ་ཡོད་པ་ཡིན་ན་ནི་ཡང་ནེ་བུ་ལའི་ཛར་བཏང་ཡ་དང་པཕ་འདི་སྨན་གཏོར་ཡ་དེ་འདྲ་ཡོད་རེད་བ། མིད་པའི་ནང་ལ་གཏོར་བྱས་ཡ་འཐེན་ཡ་དེ་འདྲ་རྔུབ་ཡ་དེ་འདྲ་འདུག་དེ་འདྲའི་སྨན་ཡོད་རེད། འོ་དེ་གས་བྱས་ཀྱི་ཕན་གྱི་ཡོད་རེད། ཨ་ནི་དེ་མིན་གྱི་ད་སྨན་འདྲ་མིན་སྔ་མོ་ ཀོ་བིད་ཌེལ་ཊ་སྐབས་ཀྱི་ད་དེ་དུས་སྨན་འདྲ་མི་འདྲ་མང་པོ་ཅིག་ལྟ་ཚོད་བྱས་ནས་བཏང་རེད། ད་ཕྱིས་སུ་དེ་སྨན་དེ་གའི་མང་པོ་ཅིག་གིས་དམིགས་བསལ་གྱི་ཕན་ཡོན་ཞེ་དྲག་མི་འདུག་ཟེར་བྱས། ད་ད་ལྟའི་འདི་ལ་ཡ་ཨོ་མི་ཀྲོན་གྱི་སྐབས་ལ་དེ་གའི་དེ་མ་བཏང་ཟེར་བྱས་ང་ཚོ་ལ་ཡ་ལམ་སྟོན་དང་དེ་འདྲ་ཡོད་རེད། དེ་ཕྱིར་ད་སྨན་འདྲ་མི་འདྲ་ཞེ་པོ་དེ་འདྲ་སྔོན་མ་དེ་ཟས་ཡིན། ད་ད་ལྟ་དེ་ཟས་རང་འཇགས་ཟ་ཡ། སྔོན་མ་དེ་ཁོང་ཚོ་དེ་འདྲ་ཟས་རེད། ང་ཚོ་དེ་འདྲ་ཟས་ཡིན་ལབ་བྱས་བྱས་རང་འཇགས་བཏང་ཡ་དེ་འདྲ་མི་འདུག་འོ་འདུག་བྱས་བྱས་ཞུ་ཡ་ཡིན། ཨ་ནི་ད་སྨན་གསར་པ་དེ་འདྲའི་གཅིག་གཉིས་ཅིག་ཐོན་ཡོད་རེད། འོ་འདི་ད་སུ་ལ་བཏང་དགོས་ཡོད་མེད་འདི་ད་ཌོག་ཊར་ཐག་གཅོད་བྱས་རེད། སུ་སུ་འདུག་བྱས་མཆོད་པ་ཡིན་ན་ཁོ་གི་སའིཌ་ཨི་ཕེག་ད་དེ་འདྲའི་མང་པོ་ཡོད་རེད། དེ་བྱེད་དུས་སུ་སུ་ཐག་གཅོད་བྱས་མི་ཚང་མ་འདི་ཟ་གི་འདུག་ལབ་བྱས་ཁོ་ལ་ཁོ་སྨན་ཁང་ལ་ཕ་ག་ལ་འདི་བཏང་ཤག་ལབ་བྱས་ང་ཡི་ད་སུ་སུ་ཚོད་ཚོད་ཚོད་ལ་ཡ་ཟ་ཡ་དེ་འདི་རྩ་བ་ཉིད་ནས་མ་གནང་རོགས་བྱེད། ཁེ་ཕན་ལས་གྱོང་ཆེ་སྤྲད་སྲིད་པ་རེད་ཤག་དེ་བྱེད་དུས་ད་འདི་སུ་སུ་སུ་ལ་བཏང་དགོས་འདུག་མི་འདུག་འདི་ད་ཌོག་ཊར་དང་སྨན་ཁང་ལ་ཐག་གཅོད་བྱེད་ཀྱི་རེད། དེ་བྱེད་དུས་ཚང་མས་ཀྱི་ཐུགས་བསམ་གནང་རོགས་གནང་། སྨན་གསར་པ་འདི་ངའི་མིང་འདྲ་བོ་ཅིག་ལབ་པ་ཡིན་ན། མོལ་ནུ་པི་ར་ཝིར་ལབ་ཡ་ཅིག་གསར་པ་ཐོན་བསྡད་ཡོད་རེད། མོལ་ནུ་པི་ར་ཝིར། དེ་དེ་རྫས་ཀྱི་མིང་འདི་རེད་བ། ད་འདི་ཁྲོམ་ར་ལ་མེད་དུས་མིང་འདྲ་མ་འདྲ་ཡོད་རེད། འདུག་བྱས་བྱས་ཚང་མས་གཟབ་གཟབ་གནང་རོགས་གནང་། ནང་ལ་ཡ་ད་ཟུར་བཀག་བྱས་ནས་བསྡད་མཁན་ཅིག་ཡོད་རེད་བ། ད་འདི་གས་དེ་སོ་སོ་དོ་སྣང་བྱེད་དགོས་ཡ་དང་དེ་འདྲ་དེ་ངས་ད་གིན་ཚུར་ཞུས་ཡིན་གོང་དེ་ལ། ཨ་ནི་ད་དེ་ནས་དམིགས་བསལ་གྱི་ད་ག་ལབ་དགོས་རེད། དོ་སྣང་བྱེད་དགོས་ཡ་དེ་དང་ད་ཉེན་ཚབས་ཆེ་རུ་ན་ཚ་དེ་ཉེན་ཚབས་ཆེ་རུ་འགྲོ་གི་ཡོད་པའི་གི་རྟགས་མཚན་འདི་གས་དེ་ངས་ཁྱོད་ཚོ་ཞུ་གི་ཡིན། འདི་ལ་དང་པོ་འདི་ད་འདི་རེད། ཚ་བ་ཉི་མ་གསུམ་བཞི་ལས་མང་བ་འབར་བསྡད་བྱས། མུ་མཐུད་ནས་ཚ་བ་འབར་ཤུགས་ཆེན་པོ་འབར་ཉི་མ་གསུམ་བཞི་ལས་མང་བ་ཚ་བ་འབར་ན་ཁོ་ན་ཚ་འདི་དེ་ཉེན་ཁ་ཚ་རུ་འགྲོ་གི་ཡོད་རེད། དེ་ནས་བྲང་ཁོག་ཚུར་དམ་ཡོང་པ་དང་ཨ་ནི་དབུགས་མ་བདེ་བ་དང་། ཨ་ནི་གཟུགས་པོ་དཔེ་ཐང་ཆད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཉི་མ་ཉིན་གང་དེ་འདྲ་ཐང་ཆད་བྱས་བསྡད་བྱས། ཨ་ནི་གཟུགས་པོ་སྐྱོ་བོ་ཞེ་པོ་ཅིག་ཚོར་བསྡད་མཁན་ཅིག་མགོ་ཡུ་འདྲ་འཁོར་དེ་འདྲ་བྱེད་མཁན་དེ་གཅིག་བྱས། དེ་ནས་ད་མི་ལོ་རྒན་པ་དང་དེ་འདྲ་ཡིན་པ་འདི་ནི་འཐོམ་སི་སི་འདྲ་བོ་ཆགས་མཁན་ཅིག་ཡོད་རེད། ནམ་རྒྱུན་གྲུང་པོ་བྱས་ཡག་པོ་ཡོད་ན་འཐོམ་སི་སི་འདྲ་བོ་ཆགས་བྱས་མ་བདེ་བ་ཡོད་ན་ད་འདི་ཉེན་ཁ་ཚ་བོ་ཅིག་བརྩི་གི་རེད། དེ་ནས་ད་གཞན་པ་ཞུ་ཡས་ལ། ད་ལྟ་ཨོག་སི་ཇན་སེ་ཅུ་རེ་ཤན་དང་འདི་གས་ལྟ་གི་ཡོད་རེད་བ། དེ་དུས་མར་94ལས་མར་ཟག་འགྲོ་མཁན་དང་། འོ་དེ་ཚོ་ཡང་མིན་ན་ནི་འདུག་བསྡད་དེ་དུས་ཨོ་ཙི་བྱས་གསང་སྤྱོད་དང་འདུག་བ་ལ་ཕར་ཚུར་ཚུར་ཚུར་འགུལ་སྐྱོད་བཏང་ཡ་འདི་བྱེད་དུས་ག་ལ་ཡང་སེ་ཅུ་རེ་ཤན་མར་ཟག་འགྲོ་མཁན་དེ་འོ་དེའི་གྲས་དེ་དམིགས་བསལ་གྱི་གོམ་པ་བརྒྱབ་ནས་ཕར་ཚུར་འགྲོ་དུས་ག་ལ་ཡང་ནི་སེ་ཅུ་རེ་ཤན་མར་ཞེ་པོ་ཅིག་ཟག་འགྲོ་མཁན་དེ་འདྲ་ཡིན་ན་ཨ་ནི་ཉེན་ཁ་ཚ་བོ་བརྩི་གི་རེད། འདི་བྱེད་དུས་ཨ་ནི་འདི་གས་འདི་ད་ནང་ལ་མུ་མཐུད་ནས་མ་བཞུགས་པ་བྱས་ཨ་ནི་ཌོག་ཊར་སྟོན་ག་འགྲོ་དགོས་རེད། ཡང་མིན་ན་སྨན་ཁང་ལ་འགྲོ་དགོས་ཀྱི་ཡོད་རེད། འོ་འདུག་བྱས་བྱས་ཨ་ནི་གལ་ཆེན་པོ་རེད་ཤག་ཡང་ན་ནི་ཉི་མ་ལྔ་དྲུག་ལས་མང་ང་བྱས་ཏེ་ཡང་གཟུགས་པོ་བདེ་བོ་མ་ཆགས་ནས་ད་ཉི་མ་ལྔ་དྲུག་ཕྱིན་ཚར་ནས་ཡང་ཅིག་གི་གཟུགས་པོ་མ་བདེ་ད་དེ་འདྲ་ཡོད་ན། ཡང་དེ་ཉེན་ཚབས་ཅིག་བརྩི་གི་རེད། ཨ་ནི་ཌོག་ཊར་སྟོན་དགོས་རེད། དེ་ནས་ད་ཧོམ་ཨའི་སོ་ལེ་ཤན་ཡིན་ན་རེད། ཡང་སྤྱི་ཚོགས་ཚོགས་པ་ཁག་གིས་འདུག་སེ་བྱས་བྱས་གོ་སྒྲིག་བྱས་བྱས་ཨའི་སོ་ལེ་ཤན་བྱེད་ས་དེ་འདྲ་བཟོ་གི་འདུག་འོ་དེ་འདྲ་ན་ད་གང་ལྟར་ག་བ་ལ་ཨའི་སོ་ལེཊ་བྱས་ནས་བསྡད་ཡོད་ནས་ཀོ་རན་ཊིན་ལབ་ནས་རེད་ཤག་ད་ཨའི་སོ་ལེཊ་ལབ་ནས་དེ་ག་བ་ཡོད་ནས་ཉི་མ་ག་ཚོད་བསྡད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ད་དེ་དུས་ཨ་ནི་ཊེསཊ་འགོ་ནས་བྱེད་དགོས་རེད་བྱེད་དགོས་མ་རེད། འོ་འདི་ཚོ་ལ་ད་གསལ་པོ་གསལ་རྐྱང་ཅིག་ཞུ་ཡས་ཡིན། སྔོན་མ་ཡིན་ན་ད་ཉི་མ་མང་པོ་ཅིག་ཉི་མ་10ནས་14བར་ལ་བྱེད་དགོས། ད་ད་ལྟ་འདི་ཊེསཊ་གི་རི་པོརཊ་པོ་ཟི་ཊིབ་ཐོན་པ་ནས་བྱས་ནས་ནི་ཉི་མ་བདུན་བསྡད་རེད་ཤག་ཉི་མ་བདུན་ཨའི་སོ་ལེཊ་བྱས་རེད་ཤག་ཉི་མ་བདུན་བསྡད་པའི་སྐབས་དེ་ལ་ཉི་མ་མཐའ་མ་གསུམ་ཅིག་ཡོད་རེད་བ། དེ་དུས་ནི་ཚ་བ་མེད་པ་ཅིག་དགོས་ཤག་ད་གློ་དང་སྣ་ཆུ་ཏོག་ཙམ་ཏོག་ཙམ་ཅིག་བསྡད་བསྡད་ཡོད་ནས་ཅིག་གལ་ཡོད་ས་མ་རེད། གཟུགས་པོ་མ་བདེ་ཏོག་ཙམ་ཏོག་ཙམ་བསྡད་ཡོད་ན་གལ་ཡོད་ས་མ་རེད། ད་རྒྱུ་ཚ་བ་མེད་ནས་ཉི་མ་གསུམ་ཕྱིན་པ་བྱས། ཁྱོན་བསྡོམས་ཉི་མ་བདུན་ཕྱིན་ཚར་ཡོད་ན། ཨ་ནི་འོ་ནས་བརྟག་དཔྱད་འདི་RT-PCRརེ་པིཌ་ཊེསཊ་གལ་ཆེ་མི་དགོས་པའི་ཐོག་ནས་ཨ་ནི་མར་ཨའི་སོ་ལེ་ཤན་ནས་མར་ཐོན་ན་འགྲིག་ཤག་ཨ་ནི་ཡིན་ནའི་ཁ་རས་རྒྱག་ཡ་འདི་ཡང་རང་འཇགས་རྒྱག་དགོས་འདུག་འོ་འདུག་སེ་རེད་ཤག་ད་ཡིན་ནའི་མི་ཁ་ཤས་གཏན་འཇགས་ཞེ་པོ་བྱས་ཡིན་ན་ནི་ཨ་ནི་ཉི་མ་བདུན་དུ་ཕྱིན་པ་ཡིན་ན་ཨ་ནི་སོ་སོ་སོ་སྒོ་ནས་རེ་པིཌ་ཊེསཊ་བྱེད་ན་འགྲིག་ཤག་རེ་པིཌ་ཊེསཊ་དེ་སྤྱིར་བཏང་ཡག་ག་ཡོད་ས་རེད། ད་ཊེསཊ་ པོ་ཟི་ཊིབ་ཅིག་ཐོན་ཚར་བའི་རྗེས་ལ་ཡ་ཨ་ནི་ན་ཚ་ད་འགོ་འདུག་མི་འདུག་ལྟ་ཡ་ཅིག་ཡོད་རེད། འདི་ལ་གཉིས་པ་དེ་ལྟ་དུས་ག་ལ་རེ་པིཌ་ཊེ་སི་ཊི་དེ་ཡག་འདུག RT-PCR དེ་ག་རེ་འདུག་ལབ་ན། མཚམས་རེ་འབུ་རྫོགས་ཚར་ནས་འབུ་ཚེ་རྫོགས་ཚར་ཤི་ཚར་ནས་ཁོ་འདུག་བྱས་མིད་པ་སྣ་ཁུང་ནང་ལ་ཡ་རོ་དེ་ལྷག་བསྡད་ཡོད་རེད། ད་འདིའི་རོ་དེ་ཡང་ཡང་ཊེ་སི་ཊི་བྱེད་དུས་ག་ལ་འདི་ཡར་ཐོན་སླེབས་ཀྱི་འདུག་ཊེ་སི་ཊི་དེ་བྱེད་དུས་དེ་བྱེད་དུས་ཁོ་མི་ལ་འགོ་ཡས་ཀྱི་ནུས་པ་དེ་བརླག་ཚར་ཏེ་ནི་RT-PCR པོ་ཟི་ཊིབ་བསྡད་དེ་ངས་འདི་འདྲ། དེ་བྱེད་དུས་ད་ཊེ་སི་ཊི་སོ་སོ་གཟབ་གཟབ་སིག་སིག་བྱས་ནས་ཊེ་སི་ཊི་དྲག་འདུག་དྲག་མི་འདུག་ནད་འབུ་དེ་ག་རེ་ཟ་རྫོགས་འདུག་རྫོགས་མི་འདུག་ལྟ་ཡས་ཀྱི་ཊེ་སི་ཊི་གཉིས་པ་ཅིག་དགོས་ཡོད་ན་ནི་ཐག་ཆོད་ཡས་ཀྱི་འདི་འདྲ་ཅིག་ལྟ་ཡས་ཡིན་ན་ནི་ཨ་ནི་རེ་པིཌ་ཊེ་སི་ཊི་དེ་ཡག་ས་རེད། RT-PCR དེ་ཡང་ཅིག་གི་མཚམས་རེ་ཡུན་རིང་པོ་ཅིག་པོ་ཟི་ཊིབ་བསྡད་དེ་དུས་ཡང་ཅིག་གི་དཀའ་ངལ་ཆགས་ཀྱི་འདུག་ལགས་སོ། ཨ་ནི་ད་མཐའ་མ་འདི་ལ་ཞུ་ཡས་དེ་ད། སོ་སོ་སོ་ད་ན་ཚ་འདི་ནས་སྲུང་སྐྱོབ་ག་འདྲས་བྱེད་དགོས་ཡོད་མེད་བརྗོད་རོགས་ད། དེའི་ཐོག་ལ་ཞུ་ཡས་ཡིན། ད་འདི་ལ་གསར་པ་ཟེར་གང་ཡང་ཡོད་མ་རེད་དེ། ཡིན་ནའི་ད་སྔ་མོ་ནང་བཞིན་བྱས་བྱས། མི་འཛོམས་འཛོམས་ཚོགས་ཚོགས་ལ་མ་འགྲོ་ཡ་དང་ཨ་ནི། ལག་པ་ཡང་སེ་འཁྲུ་ཡ་དང་ཨ་ནི་ཁ་རས་དེ་གོན་དགོས་དེ་གལ་ཆེ་ཤོས་དེ་རེད་བ། ད་ད་ལྟའི་འདི་ལ་འགོས་སླ་དྲགས་ནས་ད་ན་ཚ་འདི་འགོས་སླ་དྲགས་ནས་ཨོ་མི་ཀྲོན་འདི་འགོས་ལས་སླ་བོ་ཞེ་པོ་ཆགས་འདུག་དུས་ག་ལ་ད་ཁ་རས་འདི་ལས་ཅིག་གི་སྔོན་མ་ཡིན་ན་རས་ཀྱི་ཁ་རས་དང་ཨ་ནི་སར་ཇི་ཀལ་ཊི་རི་པལ་ལེ་ཡར་ལབ་ཡ་དང་འདི་ཚོ་གོན་ན་འགྲིག་གི་ཡོད་པའི་སྐད་ཆ་རེད་བ། ད་ད་ལྟའི་འདི་ལ་འདི་ཚོ་གི་ཞེ་དྲག་ཐུབ་ཀྱི་མི་འདུག་དེ་བྱེད་དུས་N95་འདི་ད་ཡག་ཤོས་བརྩི་གི་ཡོད་རེད། ད་N95་འདི་དམིགས་བསལ་གྱི་ད་ངས་ད་གིན་གོང་དུ་ཞུ་བ་ནང་བཞིན་ལོ་རྒན་པ་དང་ན་ཚ་གཅོང་ནད་ཡོད་པ་དང་ཡང་ན་མི་མང་པོ་དང་འབྲེལ་བ་བྱེད་དགོས་མཁན་གྱི་ལས་ཀ་དེ་འདྲ་མི་ཡོད་རེད་བ། ད་དེ་སོ་སོ་ནང་ལ་ཡང་རྒན་གོག་དང་དེ་འདྲ་ཡོད་མཁན་དེ་འདྲ་ཡིན་ན་ད་སོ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 ་མ་ན་ནས་ནང་ལ་འཁྱེར་འགྲོ་གི་རེད་བ། དེ་བྱེད་དུས་ད་ཡོངས་གྲགས་ལ་ཞུས་ནའི་འགྲིག་འདུག་ད་ཡོངས་གྲགས་ལ་N95་མཱསྐ་ཡོད་རེད་བ། ད་འདི་གོན་འདི་དེང་སང་གལ་ཆེ་ཤོས་དེ་རེད་ཤག་ད་འདི་ཁྱུག་ཙམ་རིང་ག་ཡིན་གྱི་རེད། ཟླ་བ་གཉིས་གསུམ་གྱི་རིང་ག་ཡིན་གྱི་རེད། དེའི་བར་དེ་ལ་སོ་སོ་གཟབ་གཟབ་ཅིག་བྱེད་ཐུབ་ན་ད་N95་འདི་ཡག་ཤོས་དེ་རེད་ཤག N95་མཱསྐ་འདི་ཨ་ནི་གོན་རོགས་བྱས། ཨ་ནི་ད་དུང་འདི་ནས་ཐོས་པ་ཅིག་ག་རེ་བྱས་འདུག་ཟེར་ན། ཨ་ནི་མདུན་ལ་ཡང་ཕེ་སི་ཤིལ་ཌི་ལབ་ཡ་ཅིག་ཡོད། གདོང་པ་གང་ཚང་བཀག་མཁན་གྱི་དེ། ཕེ་སི་ཤིལ་ཌི། འོ་དེ་འདྲས་ཅིག་ཡོད་ན་ད་གཉིས་འཛོམས་ན་ད་དཔེ་རྩེ་གྲ་རེད་ཤག་འདུག་བྱས་བྱས་ཞུ་ཡ་ཡིན། ད་དེ་ཕྱི་ལ་ཕེབས་དགོས་མཁན་གྱི་ད་མི་ཚང་མ་ལ་ཞུ་ཡ་ཡིན། ད་རང་རེད། ཨ་ནི་གཉིས་པ་འདི་ད། ནང་ལ་ཟུར་བཀག་ཡོད་མཁན་དང་ད་སོ་སོའི་ནང་ལ་ནད་པ་ཡོད་མཁན་ཨོ་མི་ཀྲོན་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ད་ཁོང་ཚོ་ལ་ནད་གཡོག་རྒྱུག་མཁན་ཅིག་ཡོད་རེད་བ། ད་ནད་གཡོག་རྒྱུག་མཁན་གྱིས་ག་རེ་བྱེད་དགོས་འདུག་ཞུས་ན། ནད་གཡོག་རྒྱུག་མཁན་དེ་ད་ལྟ་N95་དང་ཡིན་པ་བྱས་ཕེ་སི་ཤིལ་ཌི་གཉིས་ཀ་ཡིན་པ་བྱས་དེ་ནས་ལག་ཤུབས་དང་དེ་གའི་ཚང་མ་གོན་ཐུབ་ན་དངོས་གནས་རྩེ་གྲ་རེད་ཤག་ཨ་ནི་ད་ན་མཁན་ཅིག་ཡོད་རེད་བ། ཁོས་ཀྱི་རུམ་ནང་ལོགས་ལ་ཨ་ནི་ནད་གཡོག་རྒྱུག་མཁན་དེ་ཡར་འགྲོ་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་ན་མཁན་དང་ཨ་ནི་ནད་གཡོག་རྒྱུག་མཁན་གཉིས་ཀ་N95་གོན་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ནད་གཡོག་རྒྱུག་མཁན་དེ་ཐོད་པ་དེ་ཕེ་སི་ཤིལ་ཌི་དེ་གོན། ལག་ཤུབས་དེ་གོན། འོ་འདུག་བྱས་བྱས་འདི་དཔེ་གལ་ཆེན་པོ་རེད་ཤག་དེ་ནས་ད་ཁ་རས་གོན་རྒྱུ་དེ་གའི་དང་ཨ་ནི་དེ་གའི་གཡུག་ས་ཅིག་ཡོད་རེད་བ། དེ་གའི་ཨ་ནི་སྐྲ་ཤོག་ཞིག་ནང་ལོགས་ལ་ཁ་བསྡམས་བྱས་ཨ་ནི་ཕར་དབུགས་དེ་ཕར་ཚུར་ག་བ་ས་མ་ཤོར་ར་བྱས་བྱས་གཙང་མ་བྱས་བྱས་གཡུག་ཡས་དེ་གལ་ཆེན་པོ་རེད་ཤག་ད་དེ་ནས་གོན་རོགས་བྱས། མཐའ་མི་ཐ་ལིང་ཐུར་མ་ད་ཡོ་བྱད་ལབ་ར་ཉལ་ཆས་ཨ་ཅོ་དེ་གའི་ཁྲུས་ཁང་གསང་སྤྱོད་དེ་གའི་ཚང་མ་ཅིག་ལོགས་ཀ་བྱས་ཏེ་ད་ནང་ལ་ཡང་ནད་པ་ཡོད་ན་འདུག་བྱས་བྱས་མཐུན་རྐྱེན་འཛོམས་པ་བཟོ་ཡས་འདི་དཔེ་ནས་དཔེ་གལ་ཆེན་པོ་རེད་ཤག་ད་བདུན་ཕྲག་ཟླ་བ་གཉིས་ཙམ་གྱི་སྐད་ཆ་ཡིན་གྱི་རེད། དེ་ནས་ག་ལེ་ག་ལེ་ནད་པ་དེ་ཁོ་རང་ན་ཚ་དེ་ཁོ་རང་ཁོ་རང་ཡོལ་འགྲོ་གི་འདུག་དེ་བྱེད་དུས་ད་དེའི་རིང་ལ་ཡ་ཚང་མས་ཀྱི་ཨ་ནི་ཐུགས་ཅག་གནང་རོགས་གནང་། ན་ཚ་གང་ཉུང་ཉུང་ཡོང་བ་དང་ཨ་ནི་ཛ་དྲག་པོ་མ་ཆགས་པ་དང་དེ་འདྲས་ཀྱི་རེ་འདུན་ཞུ་ཡ་ཡིན། འདུག་བྱས་བྱས་ཨ་ནི་ཚང་མ་ལ་ཡ་ཐུགས་རྗེ་གནང་། གསན་པ་ལ་ཡ་ཐུགས་རྗེ་གནང་།